ད་སྤྱིར་བཏང་གི་སྐབས་དེ་དུས་ཙམ་ཇོ་བོ་གིས་བླ་མ་མང་པོ་བསྟེན་གནང་རེད། ལྷག་པར་དུ་གསང་སྔགས་སྒོ་ནས་དངོས་གྲུབ་བརྙེས་པའི་བླ་མ་མང་པོའི་སྐུ་མདུན་ནས་ཆོས་ཞུས། ད་ག་ནང་བཞིན་ཇོ་བོ་རྗེ་ཁོ་རང་ཡིན་ནའི་ཨ་ཝ་དྷཱུ་ཏི་པའི་སྤྱོད་པ་གནང་བྱས་ནས། ཨ་ཝ་དྷཱུ་ཏི་པའི་སྤྱོད་པ་ཟེར་ཡ་དེ་ད་ཅིག་འཇིགས་པ་དང་ངོ་ཚ་སྤངས་ནས། ངོ་ཚ་སྤངས་ནས་ཟེར་མ་རེད་པ། ད་དཔེར་ན་འདུག་པ་འཇིག་རྟེན་པའི་བསམ་བློ་རུ་བཏང་བ་ཡིན་ན་ད་སྨྱོན་པའི་གི་སྤྱོད་པ་འདྲ་པོ་ཅིག་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཟེར་མ་རེད་པས། ཕར་འཇིག་རྟེན་པས་བལྟས་པ་ཡིན་ན་ཅིག་མི་སྨྱོན་པའི་བཟོ་འདྲ་ཅིག་གོ། ངོ་ཚ་ཡ་ཞེ་དྲག་མེད་པ་བྱས། ཞེད་སྣང་འཚེར་སྣང་ཞེ་དྲག་མེད་པ་བྱས། འོ་དེ་འདྲས་ཀྱི་པའི་སྤྱོད་པ་ཉམས་ལེན་གནང་མཁན། དེ་འདྲས་ཅིག་བྱས་བྱས། ད་ག་ད་དེ་ཡང་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལོ་དྲུག་ད་ལོ་དྲུག་མཛད་པ་རེད་ཟེར། ལོ་གསུམ་མཛད་པ་རེད་གསུང་ཡ། ད་དེ་འདྲས་ཀྱི་བཤད་སྲོལ་མི་འདྲ་བ་ཏོག་ཙམ་ཡོང་བསྡད་ཀྱི་ཡོད་ཟེར། ད་མདོར་ན། ཇོ་བོ་རྗེ་གིས་སྔགས་ཀྱི་གསན་སྦྱོང་། སྔགས་ཀྱི་ཆོས་མང་པོ་ཅིག་གསན་སྦྱོང་གནང་པ་ཙམ་དུ་མ་ཟད་པར་སྔགས་ཀྱི་སྤྱོད་པ་ཡིན་ན་ཡང་ཉམས་བཞེས་གནང་ཡོད་པ་རེད། མདོར་ན་སྔགས་ཕྱོགས་ཀྱི་གསན་སྦྱོང་ཉམས་ལེན་རྒྱ་ཆེན་པོ་མཛད་པ་ཡིན་དུས་ཙང་ནས་ཇོ་བོ་རྗེ་གི་ཐུགས་དགོངས་ལ་ཡ། དངོས་གནས་གསང་སྔགས་ལ་ཅིག་ག་རེ་ཟེར་དགོས་རེད། ཤེས་རྒྱ་ཆེ་ཐོས་རྒྱ་ཆེ་བ་བྱུང་ན་ང་ལས་ཆེ་བ་ཅིག་མེད་སྙམ་པ་རུ་དེ་འདྲས་ཀྱི་ཐུགས་ལ་ང་རྒྱལ་རུ་ཏོག་བྱུང་ཡོད་ཟེར་བ། དེ་བྱུང་བ་ལ་བརྟེན་ནས་ཐེངས་གཅིག་རྒྱ་གར་ནུབ་ཕྱོགས་ལ་ཕེབས་པའི་ལམ་ཁ་ཅིག་ལ་ཡ་ཁོང་ལ་ཡ་གཟིམ་ལམ་ཅིག་བྱུང་བ་རེད། གཟིམ་ལམ་ག་རེ་བྱུང་བ་རེད་ཟེར་ན། མཁའ་འགྲོ་མ་དེ་ཚོས་ཀྱི་ནམ་མཁའ་ལ་ཡ་རྒྱུད་ཀྱི་གླེགས་བམ་མང་པོ་ཅིག་མིག་བསྟན་བྱས། ད་རྒྱུད་འདི་ག་རེ་རེད། ཁྱོད་རང་གིས་ཤེས་ཀྱི་ཡོད་པས་ཞེས་བྱས་སྐད་ཆ་དྲིས་འདུག་ག་ད་ཡིན་ནའི་ཇོ་བོ་རྗེ་གིས་རྒྱུད་འདི་ཚོའི་གི་མཚན་ཙམ་ཡང་མཐོང་མྱོང་མི་འདུག་ད་དེ་འདྲས་ཀྱི་མཚན་ཙམ་ཡང་ཐོས་མྱོང་མེད་པའི་རྒྱུད་མང་པོ་ཞེ་པོ་ཅིག་ཡོད་པ་བྱས། དེའི་གི་ཟུར་གཅིག་ལ་ཡ་ཨ་ནི་པོ་ཏི་ཁ་ཤས་ཅིག་བཞག་ཡོད་འདུག་འོ་ད་འདི་ཁྱོད་རང་གིས་ཤེས་པའི་རྒྱུད་འདི་ཚོ་འདི་ཚོ་འདི་ག་ཙམ་མ་གཏོགས་ཡོད་མ་རེད། པོ་ཏི་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ད་ཁྱོད་རང་གིས་མི་ཤེས་པ་འདི་ཚོ་པའི་མཚན་ཙམ་ཡང་གོ་མྱོང་མེད་པའི་རྒྱུད་མཐའ་ཡས་པ་ཅིག་ཡོད་པ་བྱས། དེ་འདྲས་ཀྱི་གཟིམ་ལམ་ཅིག་བྱུང་འདུག་བ། ཡང་ཐེངས་གཅིག་ལ་ཡ། ཁོང་གིས་ད་ལྷག་པའི་ལྷ། སེང་ལྡེང་ནགས་ཀྱི་སྒྲོལ་མ་པའི་ཞལ་མངོན་སུམ་དུ་བསྟན་བྱས་ནས་པའི་མི་དང་མི་ཐུག་པ་ནང་བཞིན་བྱས་བྱས་པའི་ཇོ་བོའི་སྐུ་མདུན་ལ་ཇོ་བོའི་མདུན་ལ་ཡ་ཕེབས་བྱས། ད་ཁྱོད་རང་པཎྜི་ཏ་ཡིན་པ་སྔགས་ཤེས་མཁན། པཎྜི་ཏ་སྔགས་ཤེས་མཁན་དེ་ཡིན་པས་གསུངས་འདུག་ག་སྔགས་ཤེས་མཁན་ཅིག་ཡིན་པས་གསུངས་དུས་ཨ་ནི་ཇོ་བོ་རྗེ་གིས་ཡིན་ཞུས་འདུག་ག་ད་འོ་ན། སྔགས་ཀྱི་སྒྲུབ་ཐབས་ཁ་ཤས་ཅིག་གསུངས་བྱས། སྔགས་ཀྱི་སྒྲུབ་ཐབས་འདི་ཚོ་ཁྱོད་རང་ཤེས་ཀྱི་ཡོད་པས་ཞེས་བྱས། བཀའ་འདྲི་གནང་འདུག་དེ་ལ་ཡང་ཨ་ནི་ཇོ་བོས་ལན་ག་ཞུས་འདུག་ཟེར་ན། ཨོ་སྔགས་ཀྱི་སྒྲུབ་ཐབས་འདི་ཚོ་ཁོ་དཔེ་ཆ་ཁོ་རང་མཐོང་མྱོང་མེད། མིང་ཁོ་རང་གོ་མྱོང་མེད་ཞེས་བྱས་ཞུས་འདུག་ག་ད་དེ་འདྲ་ཡིན་ན། རྗེ་བཙུན་སྒྲོལ་མས་དེ་འདྲ་ཡིན་ན་ད་ཁྱོད་རང་གསང་སྔགས་ལ་ཡ་མཁས་པ་ཞེ་པོ་ཅིག་ཡིན་བྱས་བྱས་ང་རྒྱལ་ཞེ་པོ་བྱས་བསྡད་ཀྱི་ཡོད་མ་རེད་པས་གསུངས་འདུག་ག་དེ་འདྲ་གསུངས། ད་ཁྱོད་རང་འདི་ལྟར་མི་ཡུལ་ལ་ཡང་ཡོད་བསྡད་པའི་གི་གསང་སྔགས་ཀྱི་ཆོས་དེ་རྟ་ཡི་སྤུ་རྩེ་ཙམ་མ་གཏོགས་ཡོད་མ་རེད། གསང་སྔགས་ཀྱི་དཔེ་ཆ་མང་ཆེ་དེ་མཁའ་འགྲོ་མའི་ལག་པར་ཡོད་རེད། མང་ཆེ་དེ་མཁའ་འགྲོ་མའི་ལག་པར་ཡོད་རེད་བྱས་བྱས། ཨ་ནི་རྗེ་བཙུན་སྒྲོལ་མས་དེ་འདྲ་གསུངས་བྱས། ཨ་ནི་རྗེ་བཙུན་སྒྲོལ་མ་འདི་པ་ག་རེ་མི་སྣང་བའི་ཚུལ་ཆགས་པ་རེད། དེ་ནས་བཟུང་སྟེ་ཨ་ནི་ཇོ་བོ་རྗེ་ཅིག་ཐུགས་རྒྱལ་ཆགས་བྱས། ཨོ་ད་ངས་གསང་སྔགས་ཞེ་པོ་ཅིག་ཤེས་ཀྱི་ཡོད་བསམ་དྲན་བསྡད་ཡོད་དེ། དངོས་གནས་བྱས་པ་ཡིན་ན་ད་གསང་སྔགས་ཟེར་ཡ་ངས་བཤད་པ་དེ་ཟུར་གཅིག་མ་གཏོགས་རེད་མི་འདུག་དེ་ལས་ལྷག་པའི་ཅིག་གསང་སྔགས་ཀྱི་ཆོས་དང་གདམས་ངག་མང་པོ་ཅིག་འདུག་དགོངས་པ་རབ་ཅིག་ད་དེ་འདྲས་ཅིག་བྱུང་བ་ཡིན་པ་རེད། ད་འདི་གི་ཇོ་བོ་རྗེ་ད་གཙོ་བོ་སྐུ་གཞོན་ནུའི་དུས་རབ་ཏུ་མ་བྱུང་གོང་ལ་ཡང་གསང་སྔགས་ཀྱི་ཆོས་མང་པོ་ཅིག་གསན། གསང་སྔགས་ཀྱི་སྤྱོད་པ་མང་པོ་ཅིག་མཛད་བྱས། ད་དེ་འདྲས་ཀྱི་སྐོར་དེ་དེ་འདྲས་ཡིན་པ་རེད། ད་དེ་ནས།